Welcome back to Deep Platform. Please subscribe. ཨ་ཡ་སྐད་གྲགས་རེད། ལགས་སོ། ལགས་སོ། ད་གཅིག་དྲིས་ཨ། ད་མི་ན་ལོ་རྩིས་ཡོང་དུས་ཙམ་པ་ག་འདྲ་ཞིག་རེད། སྐྱེ་དུས་སྐྱེ་ལོ་མེད་དུས་ཙམ་པ། དང་ནི་མི་ཤེས་ཡོང་དུས་དེ་ཏི་པོ། ཨོ་ཡ། དེ་ལ་ཏི་ཏྲོ། ཨོ་ཡ། དེང་སང་བེ། དེང་སང་འཐོར། དེང་སང་སྒྲིལ་བ། དེང་སང་སྒྲིལ་བ། ཡོ། དེ་ནས་ན་སོ་དང་པོ། ན་སོ་གཉིས་པ། ན་སོ་གསུམ་པ། ཨོ་ཡ། ད་ད་ལགས་སོ། ཕ་ཅི་ཡིན་སོང་། ད་ད་ནི་ད་ང་ཚོ་ད་ད་རྒྱུས་མ་སོང་ར་དྲི་མེད་རེད་ཚ་མ་ཡོང་། ལགས་སོ། ད་འུ་ན་རེད། ད་ང་ཚོ་སྦྲ་ནག་ཕུབ་དུས་ཡོད་རེད་བ། སྦྲ་ནག་ཕུབ་དུས་ཙམ་པ། སྦྲ་ནག་ཕར་འདུག་སེ་ཡ་སྦྲ་ནག་ཡ་འདུག་སེ་དཀར་ཡོང་དུས་ཙམ་པ་དེ་ནས་མར་ཟོག་གི་སྤུ་ཞིག་མར་འཐེན་གི་རེད་བ། དེའི་མིང་ལ་ག་རེ་ཟེར། ཟོག་སྤུ་དང་དང་ནི་དེ་སྦྲ་ཁུར་སྦྲ་ཡག་བཟོ་བྱེད་པ་ཟེར་ལེ། སྦྲ་བཟོ་བྱེད། ད་དང་པོ་ཟོག་སྤུ་རེད་ལེ། དེང་སང་རྩིད་པ་འདག་གི་རེད་ལེ། དེང་སང་སྐོར་སྐོར་གི་རེད་ལེ། དེང་སང་རྩིད་པ་གཞུ་གི་རེད་ལེ། གཞུ་ཚེ་ཐག་ཐག་གི་རེད་ལེ། ཐག་ཚེ་དེ་ནས་ཡག་སྦྲ་ཡག་བཟོ་དེ་ནས་ཡག་ཕུབ། བཀྲ་ཤིས་བདེ་ལེགས། སྦྲ་ཡག་ཕུབ་ཤ་དེ་པོ་དེ་ཀ་ར་རིང་པོ་ཟིག་མེད་ནས་ཨེ་ནས་ཡག་ལང་དུ་དེ་མིང་ལ་ཆི་ཟེར་ལེ། དེ་ལ་གཞུང་ཤིང་། ཨོ་ཡ། གཞུང་ཤིང་ཟེར་ངེད་ཚོ་ཕ་ཡུལ་ནས། ཨོ་ཡ། ཅི་ཧུ་དེ་ད་ཆེས་རིང་ཤོས་དེ་ཟེར་ལེ་རེད་ལེ། ཀ་ར་ཟེར་མི་རེད་དེ། ཨ་མ་རེད། རེད་རེད། ཟེར་མི་རེད། རེད་རེད། གཞུང་ཤིང་ཟེར་རེད། ད་ན་ངའི་སྐད་ཆ་ཟེར་འདྲ་ཨ། དེ། ད་ཁ་བ་འདྲ་འབབ་འདི་དེ་སྦྲ་ཕེ་ལེམ་འདི་རེད་ལེ་ཁ་བ། ཨ་ནི་ཕ། ཤིང་འདྲ་སྐྱབས་ཐ་ན་ཕ། སྦྲ་འདབ་སྦྲ་འདབ་ཟེར་རེད་ངེད་ཚོ། ཁྱེད་ཀྱི་སྦྲ་འདབ་ཟེར་རེད་ནི། སྦྲ་འདབ་ཟེར་རེད། སྦྲ་ཕ་འདི་ཟེར། ཨོ་ཡ། ཁྱོད་ཁྱེད་ཀྱི་སར་ཆོན་ཐག་བཟོ་འགྲོ་རེད་ནི་ཁ་ཤས། ཆོན་ཐག་ཟེར། ཆོན་ཐག་ཟེར་ན་ཨ་ནི་སྦྲ་ཡག་སྐོར་འཐེན་ཟེར། ཨོ་ཡ། ཨོ་ཡ་ལགས་སོ། ཆོན་ཆོན་ཙི་ཆོན། ལགས་སོ། ཡང་ད་ཤ་ས་འོ་ལ། ལགས་སོ། ལགས་སོ། ཤ་ས་འོ། ལགས་སོ། ནམ་རྒྱུན་ཁྱེད་རང་ཅིག་ཐད་གཏོང་ཟེར་ནས་མི་འདུག་གང་ལྟར་བརྩམས་ཆོས་བསྐུར་དུས་ཙམ་པ་ང་རང་ཚོ་ཅིག་ཞིང་འབྲོག་གི་དེ་འདྲའི་གི་ཅིག་རིག་གནས་ཀྱི་ཐོག་ལ་ཅིག་རྒྱུས་མངའ་ར་ཞིག་འདུག་བསམ་བྱས། ཨ་ནི་ངས་དེ་གའི་ཁྱེད་རང་ཡང་སྐད་ཆ་དྲིས་ཡོང་། ཁྱེད་རང་གིས་ལན་ཡག་པོ་ཞེ་པོ་བརྒྱབ་སོང་། དེ་རིང་ཕན་ཐོགས་ཞེ་པོ་བྱུང་སོང་། ལགས་སོ་ལགས་སོ། ལགས་སོ། ཨ་ནི་འདི་འབྲོག་ཕྲུག་རེད། ངེད་གཉིས་རྩིག་པ་རྩིག་རྐྱང་རེད། ང་འབྲོག་ཕྲུག་རེད། ཡ། ཨ་ནི་དེའི་གཞུག་གུ་དེ་སྐད་ཆ་ག་རེ་དྲིས་དགོས་ཟེར་ན་ལ། སེ་འབྲས་དགའ་གསུམ། ང་གྲྭ་པ་བས་མྱོང་ལས་མ་ཆེ་མ་ཤེས་རེད། ང་ལྷ་ས་ལོང་ནས་ཆེན་པོ་མ་རེད། བདེན་པ་སྤྲང་མོ་འགྲོ་ཤེས་ལ་མོ། ཡ། སེ་ར་འབྲས་སྤུངས་དགའ་ལྡན། ཨོ་ཡ་ལགས་སོ། ད་ལྟ། ཨོ་ཡ། ལུང་འདྲེན་ས། ད། ལགས་སོ། ད་སྐད་ཆ་དྲིས་པ་ག་རེ་བྱེད་ག་ལགས་སོ། ཁྱེད་རང་ཡར་ཕེབས་དུས་ཙམ་མི་ཞེ་པོ་སླེབས་སོང་ང་། མི་400་500་ཙམ་ཡར་འཕར་སོང་། ལགས་སོ་ལགས་སོ། ལགས་སོ། ཨོ་རེད། བྱས་ཙང་བྱས་ཙང་བྱས་ཙང་ངས་མགུ་རུ་ཚེ་རིང་གིས་དེ་འབྲོག་གླུ་ཡག་པོ་ཞེ་པོ་ལེན་གི་ཡོད་པ་ནམ་རྒྱུན་ནས་གོ་ཐོས་ཡོད། ཡིན་ན་ཁྱེད་རང་གིས་སྐད་ཆེན་པོ་བཏང་ན་ཁོ་ཚོས་ག་འདྲ་བྱས་ཡོད་ན་གལ་ཆེ་ཡོད་ཀྱི་མ་རེད་རེད་བ། ཁྱེད་རང་གིས་གཅིག་ལེན་རོགས་གནང་ཟེར་ཡ་ཡིན། སྐད་ཆུང་ཆུང་རེ་ཞིག་འདྲ་པོ་རེ་ཞིག་ན་ཨ་ཞ། ཨ་ཁེ་འདི་ན་མི་མང་པོ་གཉིད་སྡོད་ཀྱི་རེད་ཨ། ཡིན་ན་འདི་ན་དུ་ས་སྤྲང་མོ་ཡོད་དྲག་ཡ་ཡ། གླུ་ལེན་དགོས་ན་དུ་བ་འདྲ་མེད་གློ་བ་ནང་ལ་རྒྱུགས་སོང་ན་ངའི་གི་སྐད་ལ་རྒྱུས་སྤང་གནད་འགག་ཡོད་ཀྱི་རེད་ཨ། ཨ་ལ་བཙུན་མོ་ཟེར་ལེ། དེ་སྡེ་བ་ལ་ཨ་སུན་པོ་འདྲ་བཟོ་འདུག་ཆི་ཤི། ཨོ་རེད། རེད་ད་ན། མ་རེད་མི་སོང་བཙོག་པ་འོ་རུ་ཆུ་ཚོད་12་ས་ཕ་ཅི་རེད་ཚ་མ་ཐེངས། དེ་ལ། མི་སོང་སྡེ་བ་ལ་རེད་སོང་ལ་གཏོང་གི་རེད། མི་སོང་ངི་སོ་ཆུ་སང་གོང་སང་ཟེར་གྱ་ན་འགྲིག་མ་རེད་ལ། རེད་རེད། ཁོ་ཚོ་སྦྱོང་ལན་རྒྱག་ཐུབ་མོ་ར། ཡ་ཀུ་ཏ་བ་ཧོང་ད་ག་ཨེ། འདི་ཚོ་ཏྲ་ཏྲ་ཆི་ཟེར་རེད་ཨོ་ཤི་ཆུ། ཉི་མ་འོ་སོ་པི་ས་གོ་ལ་གུན་འདི་ཁོ་རོ་ངོས་ཨ་ཉུང་འདི་གི་པ། ཚང་མ་ང་ཨ་ཉུང་ཆུང་ཆུང་རེད་ཨ། ད་ཨ་པོ་ཅི་ཐོན་ཆེ་པོ་ཅི་ཐོན་ཆེ་ཨ་ད་ཤོག་ཨེ། ལན་ཁ་ཤས་རྒྱག་རོགས་པོ་ཚོ། པོ་མོ་ཐམས་ཅད་ད་ན་ཁ་རེ། ལན་རྒྱག་ཅི། ད་འདི་ད་པོ་ས་པོ་ཡ་ང་པ་རེད། ཁྱེད་རང་ལན་རྒྱག་རོགས། ཁྱེད་རང་གི་རྒྱག་སུ་རྒྱག་བོད་སྐད་དང་བོད་ཡིག་ཐོག་ནས་དེ་ནས་དྲི་བ་ཁ་ཤས་ཤིག་བཏོན་ངེས། རྒན་ལགས་རང་ཡིན་ད། རྒན་ལགས་རང་ཡིན། ཡ་བོད་ཆས་སྙིང་རྗེ་མོ་ཞེ་པོ་གོན་འདུག་ག་ཁྱོད་ཚོས། ང་སང་ཉིན་དེ་ཉོ་ག་ཡོང་། ཚོང་ཁང་ག་གི་རེད། མགུ་རུ་ཚེ་རིང་ཚོང་ཁང་རེད། ཁྱོད་ག་རེད་གི། ཡ་སང་ཉིན་ཉོ་ཤི་ཟེར་འོང་། ལགས་སོ། ཁོང་ཚོ་ཚང་མ་ཡང་སྐད་ཆ་དྲི་གི་ཡིན་ད། ཁྱོད་ཚོ་སུས་ཧ་གོ་ནས་ཁྱོད་ཚོ་ལན་རྒྱག་རོགས་གནང་ཨ། ཨོ་ཡ་ལགས་སོ། རི་བོ་དགེ་ལྡན་པའི་དགོན་ཆེན་དྲུག་དྭངས་གཙང་གང་འགྲོ་དྭངས་གཙང་གང་འགྲོ། ཅེ་ར་ར། དགེ་ལུགས་པའི་དགོན་ཆེན་དྲུག་སེ་ར་འབྲས་སྤུངས་དགའ་ལྡན། དེ་ནས། ལགས་སོ། སེ་འབྲས་དགའ་གསུམ། ཨ་ནི་བླ་བྲང་བཀྲ་ཤིས་འཁྱིལ། བཀྲ་ཤིས་ལྷུན་པོ་དགོན་པ། ཨ་ནི་སྐུ་འབུམ་བྱམས་པ་གླིང་རེད་བ། ལགས་སོ། ཨ་ནི་ལས་སླ་ཡིན་ད། ཁྱེད་རང་རྣམ་པ་ཚང་མ། སློབ་གྲྭ་རེད། སློབ་གྲྭ་ཆུང་ཆུང་རེད། སློབ་གྲྭ་གི་སྐོར་དེ། ཨོ་ཡ། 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 ཨོ་རེད་རེད། ཨོ་ཁྱོད་དགོན་པ་ནང་ཁྱེད་ཚོགས་བསགས་སོང་སོང་དེ་འདྲ། ཡ་ཡ། ལགས་སོ། ཨ་ནི་ངས་དེ་ནས་མ་སྐད་ཆ་ལབ་ཡོང་དུས་ཁྱེད་རང་རྣམ་པས་དེ་གས་མ་ག་རེ་སོང་ངས་དུས་མཉམ་པོ་ལབ་ཤོག་མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ལ། བར་ཆད་དགྲ་དང་འགྲོགས་པའི་ཁ་སང་དེ་རིང་གི་རྐང་པ་གང་ལ་སོས། མཚར་སྡུག་འོད་སྟོང་འབར་བའི་དངོས་ཅན་གྱི་ད་ལྟའི་ཚབ་བྱེད་མི་རུང་ལ། བར་ཆད་དགྲ་དང་འགྲོགས་པའི་ཁ་སང་གི་དེ་རིང་གི་རྐང་པ་ག་ལ་སོས། རྙེད་པར་དཀའ་བའི་ལོ་རྒྱུས་ཀྱི་བོན་པོའི་ལུས་པོ་ལ། དུས་དང་མཐུན་པའི་སྲོག་གི་དབང་པོ་མ་རྒྱུག་ན། ཁོ་ར་ང་ལ་ཇོ་གི་ནི་ཁྱོད། ཡར་རྒྱས་ཀྱི་འཕར་རྩ་ལྡང་མི་སྲིད་ལ། སྔོན་ཐོན་གྱི་སྙིང་ཁྲག་དེ་བས་ཀྱང་ག་ན་རྒྱུ་དོ་རེད། ཨ་ཅག་ཁྱེད་ཚོ་སློབ་གྲྭ་འགྲོ་མཁན་དེ་ག་ག་མ་གོ་མགོ་རུ་ཚེ་འབྲོག་པའི་ནང་ནོར་རྫི་ལུག་རྫི་ག་རེ་བྱེད་མ་ཡིན་ན་མིང་ལ་ང་ཁྱོད་རེད་མ་ཚོ་ག་ད་གེ་ཤེས་མ་ལ། ཆོ་ཨ་ཡ། ང་མི་བི་ཡེ་གི་རོ། ཡ་ལ་སོ། ད་གཅིག་ཡིན་ད། དགེ་འདུན་ཆོས་འཕེལ་གྱི་འཁྲུངས་ས། བླ་བྲང་བཀྲ་ཤིས། རེབ་གོང་གཞུང་བཅས་རེད་བ། ལགས་སོ། ད་ངས་དེ་ག་ཏི་གེ་ཏི་གེ་མ་བྱས་ན་ཁོང་ཚོ་ག་རེ་ར་ཞིག་ཟེར་འགྲོ་ཡོད་ན། ཨ་ནི། དོན་གྲུབ་རྒྱལ་གྱི་སྨྱུག་མིང་། ཚ་བ་འདྲ་མི་འདུག་དོན་གྲུབ་རྒྱལ་གྱི་སྨྱུག་མིང་ལ། རུས་ཆེད་དུ། ལགས་སོ། རང་གྲོལ་རེད་བ། ན་ཆུང་བུ་མོའི་སྐྱེས་པ་འདོད་པ་དེ། སྐོམ་པ་ཆུ་ལ་ཁྲིད་པའི་དོ་ཟླ་མེད། ཆགས་ལྡན་སྐྱེས་པའི་བུད་མེད་འདོད་པ་དེ། ལྟོགས་པ་ཟས་ལ་ངང་པའི་དོ་ཟླ་མེད་ཟེར་ན་འདི་ག་ཡིན་ན་ཡོད་རེད། ཡ་ཨ་ནི་གཅིག་ཡིན་ད། བུད་མེད་མི་དགའ་སྐྱེས་པ་སུ་ཞིག་བྱེད། སྐྱེས་པ་མི་དགའ་བུད་མེད་སུ་ཞིག་བྱེད། ཕྱི་རོལ་ཚུལ་གྱི་ཁྱད་པར་མ་གཏོགས་པ། ཐམས་ཅད་ཀུན་ཀྱང་དེ་ལ་དགའ་བར་ངེས། དེ་ག་དེ་ཡོད་རོ་དེ། རེད། ཁྱེད་རང་འདོད་པའི་བསྟན་བཅོས་ཟེར་གི་ཡོད་པས། དུང་མོ་ད་ཀྱི་དཔེ་ཆ་ཀྲབ་ཀྲབ་ཡིན་འདི་ལ་རོ། ཨོ་ཡ། ཙམ་ཤོག་ས་རེད་ལེ་དོ། རེད་རེད་རེད། དེ་དགུ་ཐོག་རེ་རེད་དེ་དེ་བྱས་ཚེ་དགུ་ལི་དེ་ལོ་ཆུང་ཡིན་དགུ་རེད། རེད། ཁོ་གི་ལོ་ཆུང་ལ་ན་དེ་ཅི་ད་ཀྱི་གྲོས་ཁོ་མ། ད་ཁོ། ཅི་ཙེ། ཡ་ཡ་ཡ། ད་ག་རེ་དྲིས་རེད་ད་ཁོ། ད་ཁྱོད་ཚོ་ཁྲིད་ལ་ཡོད་པས། ཡ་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 ཡང་གི་ཁྱོད་ར་དྲག་ཟེར་ད་ལན་རྒྱག་ལན་རྒྱག་ཁོ་གཉིས་རྒྱག་རོགས། ཁོ་གཉིས་རྒྱག་རྒྱུ་ད་འོ་ལེ་ཁྱོད་ཀྱིས་རྒྱག་པོ་འོ་ལེ། ཨ་ན་རྒྱག་ཡ་ཤོག་ཁྱེད་གནང་བ་ཡ། ཁ་རོག་ཨ། སྟེང་ནས་ཐ་སྙད་སྟེང་། ཨོ་ཡ་ཐ་སྙད་སྟེང་ནས། ཐ་སྙད་སྟེང་ནས། ཨོ་ཡ་ཡ་ཚུར་ཕེབས་ཤོག་ཨ་ན་ཚུར་ཤོག་ཡ་ཁྱེད་ཡང་ལ། བོད་ཆས་སྙིང་རྗེ་མོ་ཞེ་པོ་གོན་འདུག་ག་ཁྱོད་ཚོ་དངོས་གནས། ཡ། ཐ་སྙད་ཀྱི་སྟེང་ནས། 电视 ཟེར་ན་བོད་སྐད། བརྙན་འཕྲིན། ལགས་སོ། 手机། ཁ་པར། ལགས་སོ། ཨ་ནི་ཞེ་ས་ཡིན་ད། ཡ། ཞེ་ས་སྟབས་བདེ་པོ་དེ་འདྲ་ཡིན་ད། ལུས་ལ་ཞེ་ས་ཡིན། ཨོ་ཡ། ཁོ་གཉིས་ནག་ཆུ་རེད་དྲ་ཨེ་དྲ། ཨོ་རེད་རེད། འབི་རུ་རེད། ཨོ་ཡ་ཕ་ཡུལ་འབྲས་ལྗོངས་ཕྱུག་མོ་ཨར་ཤེས་ཕྱོགས་ཀྱི་སྒྲ་དབྱངས་ཐོས་ས། ཨ་ཡི་སྐད་གྲགས། ད་ང་ཚོ་ཕ་ཡུལ་འདྲ་བོ་འདྲ་བོ་རེད་རུང་། རེད་རེད། སྐད་འདྲ་བོ་འདྲ་བོ་ར། མིག་ལ། སྤྱན། སྣ་ལ། ཤངས། སོ་ལ། ཚེར། ཁ་ལ། ཞལ། སྐེ་ལ། སྣ། སྐེ་ལ། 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 མགུལ་རེད་ལེ། མགུལ། སྐེ་ཅན་ཟེར་མགུལ་ཅན་ཟེར་ལེ། ཨ་ཡ། གྱོན་ཆས། ན་བཟའ། ཨོ་ཡ། རྩམ་པ་ལ། ཞལ་རྩམ། སོར་རྩམ་བཟོ་རེད་ཕྱི་བཟོ་རེད་ཁྱེད་ཀྱི། སོ། དེ་འདྲ་འདྲ་བཟོ་རེད་ལ། ཨོ་ཡ་ལགས་སོ། རྩམ་པ་ལ་རྩམ་པ་བཟོ་རེད་ལ། ཨ་ནི་ད་ག་རེ་དྲིའོ་ད། རྩམ་པ་ལ་རྩམ་པ། རྣ་མཆོག་ལ། སྙན། སྙན་མཆོག་སྙན་སྙན། སྙན་མཆོག་བཟོ་རེད་ལེ། སྙན་སྙན་བཟོ་མེད། སྙན་བཟོ་རེད། སྐེ་རྒྱན་ལ། སྐེ་རྒྱན་ལ། དབུ་རྒྱན། རེད་རེད། མགུལ་རྒྱན། མགུལ་རྒྱན། དབུ་རྒྱན་བཟོ་མེད། མགུལ་རྒྱན་བཟོ་རེད། དབུ་རྒྱན། མགུལ་རྒྱན། དབུ་རྒྱན་བཟོ་རེད། མགུལ་རྒྱན་བཟོ་རེད། མ་མགུལ་རྒྱན། མགུལ་རྒྱན། མགོ་ལ། ཨོ་ཡ་ཡག་པོ་ཞེ་པོ་རྒྱག་སོང་ང་ཁོ་གཉིས་ཀས། དྲི་འོང་སྲིད་དེ་བཟོ་ད། སྐྲ་ལ། སྐྲ་ལ་དོ་ཆུ་དབུ་སྐྲ། སྐྲ་རེད། ཨ་སོ། མར་ལ། མར་ལ། ཞལ་མར། སེན་མར། ཨོ་ཡ། ལགས་སོ་ལགས་སོ། ད་ཡག་པོ་ཞེ་པོ་རྒྱག་སོང་ང་ཁོ་གཉིས་ཀས། ལགས་སོ་ཐུགས་རྗེ་ཆེ། ཁྱེད་གཉིས་ཐུགས་རྗེ་ཆེ། ཡ་ད་ངས་ཕ་ཡུལ་གྱི་སྐད་ཀྱི་ཐོག་ནས་བཀྲ་ཤིས་སྨོན་ཚིག་ཅིག་ལབ་རོགས། བཀྲ་ཤིས་སྨོན་ཚིག་ཅི་ཟེར་གི་ནི། བཀྲ་ཤིས་བདེ་ལེགས་ར་ཚོ་ཤོག་བཀྲ་ཤིས་བདེ་ལེགས། ང་ཚོ་བོད། ངས་གཙོ་བོ་བཀྲ་ཤིས་སྨོན་ཚིག་རྐྱང་རྐྱང་རྒྱབ་བཙལ་འོང་བ་ནི་དོ་བཀྲ་ཤིས་སྨོན་ཚིག་ག་རེ་ཤེས་ཀྱི་ར། ཡ་ད་མ་འོངས་པའི་ལམ་ཁ་ནང་ད་ཡར་ཐོག་ཡར་བརྩེགས། ང་ཚོ་ནི་ངའི་ཐད་གཏོང་ཁང་དུ་གལ་སྲིད་མདོ་དབུས་ཁམས་གསུམ་གྲོགས་པོ་ཚོ་ལ་ཟེར། ཐད་གཏོང་ནང་ཞུགས་པའི་མི་ཁྲིད་ད་མ་འོངས་པ་ལམ་ལ་ཡར་ཐོག་ཡར་བརྩེགས། དེ་རེད། ད་ཅི་ཟེར་དེ་ནང་ཆོག་ཡིན། བྱ་བ་ལམ་འགྲོ། ཅི་བསམ་བསམ་དོན། ནད་མེད་ཚེ་རིང་བཀྲ་ཤིས་བདེ་ལེགས་དེ་རེད། ཨོ་ཡ། ཚང་མ་ལགས་སོ། ཐུགས་རྗེ་ཆེ། ཁྱོད་གཉིས་གཞས་ཁེར་གཏོང་ཁར་སྐད་ཆུང་ཆུང་ཡིན། གཏོང་ཤིག་ཨོ་ཚེ་རིང་ཟེར། ལ་ལ། ཆུང་ཆུང་། ཆུང་ཆུང་ཟེར་བ་ལང་། ཆུང་ཆུང་ཟེར་ཡིན། ཨོ་རེད་དགའ། ཆ་འགོ་ཐོན་མེད། རེད། ཅི་ཟེར་མ་ད། ཡིན་པ་ཅི། ཨ་ཟོ་ཁོ་རང་ཚོ་ཡར་ཕེབས་ཀྱོག་དེ་གི་དོ་ཁུར་དུ་རྒྱག་བྱ་རོགས། ཐུང་ཐུང་གཏོང་རོགས། ཨོ་རེད། ཐུང་ཐུང་གཏོང་རོགས། ཡ་ཁ་ཡ། ཡ་ར་ཁ་སྤང་ལ་ཅི་སོང་ལོ། ཨ་སྤང་ལ་མེ་ཏོག་འཛིན་སོང་ལོ། ཡ་ལོ་ལོ་སྒྲོལ་མ་ལོ། ཨ་ཁུ་བྱམས་པ་ལོ་ཡེ། བྱམས་པའི་སྒྲོལ་མ་ཡོ་ཡེ། ད་ལ་ཅང་ཤེས་ཡོ་ཡེ། ཀ་ལ་སེ་ཀ་ལོ་ཡ་ལོ་ལོ་སྒྲོལ་མ་ལོ། བཀྲ་ཤིས་བདེ་ལེགས། ལགས་སོ་ཐུགས་རྗེ་ཆེ། དངོས་གནས་ད། ཡག་པོ་ཞིག་བྱུང་སོང་། ཁོ་གཉིས་གཉིས་ཀྱིས་ལུས་ལ་གོན་པའི་གི་གོས་ལོག་ད་ག་ནང་བཞིན་ཁོ་གཉིས་གཉིས་ཀྱི་རྣ་རྒྱན། ད་ག་ནང་བཞིན་ཁོ་གཉིས་ཀྱི་དབུ་སྐྲ། ད་ག་ནང་བཞིན་ཁོ་གཉིས་ཀྱི་གཟུགས་རྣམ་འགྱུར། ད་ག་ནང་བཞིན་ཡིན་ན་གསུང་སྐད། བཟང་པོ། ངེས་པ་ཀུན་འཛོམས་ཚོ་དེ་ཀུན་བཟང་པོ་10་འཛོམས་ཚོ་རྒྱག་བྱུང་ན་དེ་ལས་ངར་སོ་རྒྱག་རྒྱུ་མེད་རེད་འདྲ་རེད། དེ་ནི་ཁྱེད་རྣམ་པ་ཁ་དྲོ་བཀྲ་ཤིས། ལགས་སོ། ཁྱེད་རྣམ་པ་མཛད་འཕྲིན་ཡོང་གི་རེད། གུ་ལ་ཡ་ཡ། ང་གཉིས་སྐད་འཕྲིན་ཡོད་དགོས། ངས་སྐད་འཕྲིན་འོ་སོ། ཁྱོད་ང་སྐད་འཕྲིན་སུ་གནང་ཤོག་དང་། ཨ་ཡ། ང་ཚེ་ཡ་ད་པ་རེ་དེ་ཚ་སེ། ཨེ་མ་དེ། དོ་ངའི་རྩིག་པ་འོ་ལ། ད་རིང་ནང་ངའི་ཕ་ཚུ་དོ་གོ་བ། དོ་ངའི་ལའོ་ཨ། ཡ་ཡ། ཡ་ཡ། ཡ་ཡ་ཚེ་རིང་། ཁྱོད་ཚང་མ་ཁ་དྲོ་ཡང་གི་ཨ། ཨ་ཡ་ཕ། ཨ་ཡ། ད་ལན་ཡག་པོ་ཞིག་བྱུང་སོང་ཨ། ད་ཁོ་ན་ཚོ་ཁོ་ཚོ་ཡག་པོ་ཞིག་བྱུང་སོང་ཨ། ཧྲང་ཧྲང་ཀ་བ་ཚོ་ལ་ཡག་གི། གང་ཙམ་འདོད་མྱོང་། ཟླ་སྒྲོན། ད་ངས་ཟེར་མི་ཤེས། ཟླ་སྒྲོན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། སློབ་ཆེན་མ་རེད་བ། སློབ་ཆེན་རེད་དེ་ཡོད་རེད། སློབ་ཆེན་རེད་བ། ཨོ་ཡ། བོད་ཡིག་ཡོད་རེད། སློབ་ཆེན་ནང་བོད་ཡིག་མེད། བོད་ཡིག་ཡོད་མ་རེད། ཨོ་ཡ། ནམ་རྒྱུན་བོད་ཡིག་སྦྱང་མྱོང་ཡོད་རེད་བ། ཨོ་ཡ། དང་པོ་ངས་ཐ་སྙད་སྐོར་ནས་ཅིག་འདྲི་ཡོང་རེད། ངས་མི་ཤེས། རྒན་ལས་སླ་བོ་འདྲི་ཡོང་། དངོས་གནས་ལས་སླ་བོ་འདྲི་ཡོང་། ངས་མི་ཤེས། ལས་སླ་བོ་དེ་འདྲ་འདྲི་ཡོང་། མ་ཤེས་ན་གནད་འགག་སྣེ་གཅིག་མེད་པ་དེ་འདྲ་འདྲི་ཡོང་། ཡ། ཧྲི་ཡོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། སྣུམ། ཨོ། ཧྲི་ཟེར་ན། ཨོ་རྡོ་སྣུམ་རེད་བ། ཅ་ཡོ་ཀྲན། རྡོ་སྣུམ་ས་ཚིགས་ཟེར་ན་རེད། ཨོ་སྣུམ་ཚིགས་ཟེར་ན་འགྲིག་གི་རེད་བ། ཧུང་ལུའུ་ཏན། གློག་དམར། ཧུང་ལུའུ་ཏན། གློག་དམར། དེ་ནས། ཧུང་ལུའུ་ཏན། གློག་དམར། གློག་དམར་ལྗང་ཟེར་གི་རེད་བ། ཨོ་གློག་དམར་ལྗང་། ཧུང་ཏན། དམར་པོ། དམར་པོ་ཟེར་ན་འགྲིག་གི་རེད་བ། ལུའུ་ཏན། ལུའུ། ལྗང་ཁུ། ལྗང་ཁུ། ཡ་ཡ་འགྲིག་དེ་ཡོད་རེད། བོད་སྐད་ལ་སོང་། ཡ། ཟླ་དམར་ཟེར་ན་འགྲིག་གི་རེད། ཟླ་ལྗང་ཟེར་ན་འགྲིག་གི་རེད། གློག་དམར་ཟེར་ན་གློག་ལྗང་ཟེར་ན་དེ་ཚོ་ཚང་མ་བོད་སྐད་རེད་བ། དེ་ཆ་ཚང་དེ་ལབ་ཐུབ་ན་མདོ་དབུས་ཁམས་གསུམ་ཆ་ཚང་དེ་གི་གོ་འགྲོ་གི་རེད། དངོས་གནས་དྲང་གནས། ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་དེ་ཡང་ཅིག་བོད་སྐད་བོད་ཡིག་རེད། ཨ་ནི་དེ་ཚོ་ཚང་མ་ལ་དོ་སྣང་བྱས་འདུག་གི་རེད་བ། དེང་དུས་ང་ཚོ་ཚང་མ་སློབ་སྦྱོང་ཡག་པོ་ཅིག་ཡོང་འགྲོ་གི་རེད། རེད་རེད་རེད། ཨོ་དེ་དེ་རེད། ཡ་ད་ཁྱེད་ལ་དེ་ཙམ་བྱས་རེད། ཡང་དཀའ་ལས་ཁག་པོ་བྱས་འགྲོ་ན་ཐང་། ནམ་རྒྱུན་སློབ་ད་དགོས་གི་རེད་བ། རེད། ཨོ་ཡ་དེ་ནས་འདི་ཁ་ཆེ་འབྲི་སྲོལ་ཡོད་རེད་བ། ཙི་གུ། ཙི་གུ་ཟེར་ནས་ལབ་རྒྱུ། ཙི་གུ་གཅིག་ལ། ཙི་གུ་གཅིག་ལ་རྔ་མ་གཅིག་ཙི་གུ་གཅིག་ལ་རྔ་མ་གཅིག་ཨོ་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་གསུམ་ལ་རྔ་མ་གསུམ། ཙི་གུ་བཞི་ལ་རྔ་མ་བཞི། ཙི་གུ་བཞི་ལ་རྔ་མ་བཞི། ཨོ་དེ་འདྲ་གཅིག་ལབ་ད། 20་བར་དུ་གཅིག་ཐོན་ད། འདུག་ཙི་གུ་གཅིག་ལ། རྔ་མ་གཅིག་རྔ་མ་གཅིག་ཙི་གུ་གཉིས་ལ་རྔ་མ་གཉིས། ཙི་གུ་གསུམ་ལ་རྔ་མ་གསུམ། མགྱོགས། ཙི་གུ་བཞི་ལ་རྔ་མ་བཞི། མགྱོགས་པོ་ཡིན་ད་མགྱོགས་པོ། ཙི་གུ་ལྔ་ལ་རྔ་མ་ལྔ། ཙི་གུ་དྲུག་ལ་རྔ་མ་དྲུག་ཙི་གུ་བདུན་ལ་རྔ་མ་བདུན། ཙི་གུ་བརྒྱད་ལ་རྔ་མ་བརྒྱད། ཙི་གུ་དགུ་ལ་རྔ་མ་དགུ། ཙི་གུ་10་ལ་རྔ་མ་10། ཙི་གུ་11་ལ་རྔ་མ་11། ཙི་གུ་12་ལ་རྔ་མ་12། ཙི་གུ་13་ལ་རྔ་མ་13། ཙི་གུ་14་ལ་རྔ་མ་14། ཙི་གུ་15་ལ་རྔ་མ་15། ཙི་གུ་16་ལ་རྔ་མ་16། ཙི་གུ་17་ལ་རྔ་མ་17། འདུག་དེ་ནས། ཙི་གུ་18་ལ་རྔ་མ་18། ཙི་གུ་19་ལ་རྔ་མ་19། ཙི་གུ་19་སྐར་མ་20་ཟེར། ཐེངས་མ་ལ་གི། ཡ་ཡག་པོ་ཤེས་ཀྱི་འདུག་རྒན་ཡག་པོ་ཤེས་ཀྱི་འདུག་དཔེ་མི་སྲིད་པ་ཡག་པོ་ཤེས་ཀྱི་འདུག་ཙི་གུ་20་ལ་རྔ་མ་20། ཙི་གུ་21་ལ་རྔ་མ་21། ཙི་གུ་22་ལ་རྔ་མ་22། ཙི་གུ་23་ལ་རྔ་མ་23། ཙི་གུ་24་ལ་རྔ་མ་24། ཙི་གུ་25་ལ་རྔ་མ་25། ཙི་གུ་རྔ་མ་26་ལ་རྔ་མ་20། ཨོ། ཙི་གུ་26་ལ་རྔ་མ་26། ཨོ་ཡག་པོ་ཤེས་ཀྱི་འདུག་ཙི་གུ་27་ལ་རྔ་མ་27། ཡག་པོ་ཤེས་ཀྱི་འདུག་ཙི་གུ་28་ལ་ རྔ་མ་28། ཨོ་ཡ། ཙི་གུ་19་ལ་རྔ་མ་29། ད་19་ཡོང་ནོ་མ་ནི་ལ་སར་འགྲོ་ནོ་གི་འདུག་ཡ་རྩེད་མོ་ལ། ད་ཡག་པོ་ཤེས་ཀྱི་འདུག་ད་ནམ་རྒྱུན་ཏོག་ཙམ་བསྟན་ན་འགྲིག་གི་རེད། དེ་ནས་ཡང་ང་ཚོ་ཁ་ཆེ་སྒྲིག་གཞི་མང་པོ་འདོན་ཡ་ཡོད་རེད་བ། དེ་ཚོ་འདོན་ན་ཕན་ཐོགས་ཆེ་པོ་ཡོད་རེད། དེ་ནས་སྐུད་པ་གཅིག་ལ་སྐར་མ་གཅིག་སྐུད་པ་གཉིས་ལ་རྔ་མ་གཉིས་ཟེར་བ། ཡ་གཅིག་བསྟན་དང་། ཆི་ཟིག་ཙི་གུ། ཙི་གུ་མ་རེད། སྐུད་པ། སྐུད་པ་གཅིག་ལ་ཟེར་ན་ད་བསྟན་དང་འགྲིག་གི་རེད། སྐུད་པ་ཟེར་ན་དེ་སྐུར་ཟེར་གི་རེད་བ། ཨོ་སྐུར། ཨོ། སྐུར་བ། སྐུད་པ། སྐུད་པ། ཨོ་སྐུད་པ་གཅིག་བསྟན་དང་འགྲིག་གི་རེད། སྐུད་པ་གཅིག་ལ་སྐར་མ་གཅིག་སྐུད་པ་གཅིག་ལ་སྐར་མ་གཅིག་སྐུད་པ་གཉིས་ལ་སྐར་མ་གཉིས། ཨོ་མགྱོགས་པོ། སྐུད་པ་གསུམ་ལ་སྐར་མ་གསུམ། སྐུད་པ་བཞི་ལ་སྐར་མ་བཞི། མགྱོགས། སྐུད་པ་ལྔ་ལ་སྐར་མ་ལྔ། མགྱོགས་མགྱོགས། སྐུད་པ་དྲུག་ལ་སྐར་མ། སྐུད་པ་བསྐོར། ཡ། དེ་ནས་རྒན་ཁྱེད་ཀྱིས་ཟ་སྐད་སྒྲ་ཨེ་ཤེས། ཆི་ཟིག་ཟ་སྐད། ཟ་སྐད་ཡོད་རེད་བ། ཁུ་ཟུར་སྔོན་མོ་ཡོད་རེད་བ། འདོན་མྱོང་། ལགས་སོ། བོད་ཡིག་སྦྱང་མྱོང་ཡོད་ལ། བོད་ཡིག་ཏིག་ཏིག་སྦྱང་མྱོང་ལ། ལགས་སོ་ལགས་སོ། ཞེ་ཚིག་ཟེར་ན་ཧ་གོ་གི་ཡོད་ལ། ཞེ་ཚིག་ཡོད་ལ། ཞེ་ཚིག་ཟེར་ན་ད་གུས་ཞབས་པའི་ཚིག་རེད་བ། ལགས་ལགས་སོ། ཧ་གོ་གི་ཡོད། ཏིག་ཙམ་ཧ་གོ་གི་ཡོད་ལ། ཏིག་ཙམ་ཧ་གོ་གི་ཡོད་རེད་བ། ལགས་སོ། ད་ལྟ་ཁྱེད་གཉིས་དེ་ནས་གསན་གཟིགས་གནང་འདུག་བ། ཨོ་ལ། ཡ་དང་པོ་ཁྱེད་གཉིས་ཞེ་ཚིག་ཁ་ཤས་ཅིག་འདྲི་རེད། ཨོ་ཡ་ཨོ་ཡ། ཁྱེད་གཉིས་ལ་ཡང་ཏོག་ཙམ་བཀའ་དགོས་རོ། ལྷམ་ཞེ་ཚིག་ག་རེ་རེད། ལྷམ་ཨོ་ལ། ཞབས་ཀྱག་ཞབས་ཀྱག་ཨེ། ཨོ་ལ། ཨོ་ད་ག་འགྲིག་སོང་། དེ་ནས་ཁོང་ལ་ཅིག་འདྲི་རེད། གདོང་གཤིས་ཡག་ཞེ་འདང་སྤྲོ། ཞེ་འདང་ཡག་ཟེར་ན་ཞེ་འདང་སྤྲོ་ཟེར་ན་གཅིག་པ་རེད། ཡག་པོ་གསུངས་སོང་། ཁ། ཁ་ལ་ཞེ་ཟེར་བ་ལ། ཨོ་རེད་ལ། རྐང་རྗེས། ལ། རྐང་རྗེས། རྐང་རྗེས། ཨོ་ཞབས་རྗེས། རྐང་རྗེས། ཨོ་ད་ག་རེད། སོ། སེམས། སེམས་འགྲོ་བ། སེམས། སེམས། སེམས་ཟེར་ན་ཐུགས། ཨོ་ད་ག་རེད། ཡ་རྐང་པ། ཞབས། ཨོ། ད་ཁོ་གཉིས་དཔེ་མི་སྲིད་པ་ཡག་པོ་ཞིག་འདུག་ཁྱེད་གཉིས། ད་འདི་ད་ལྟ་བུ་མོ་དེ་གཉིས་བསྟན། འདི་འདྲ་ཅིག་བསྟན་ཡོད་རེད་པ། དེ་འདྲ་པོ་ཅིག་འདོན་རོགས་བྱེད་རེད། ར་སོ་ཤ་ཤ་མོ་སོ། ར་སོ་ཤ་ཤ་མོ་སོ། བློ་ཟིན་ཡོད་རེད་བ། ཨོ་ཡ། ང་དེ་ན་ལངས་ཡོང་རེད། ཁྱེད་གཉིས་འགྲན་བསྡུར་ཅིག་བྱེད་ཤོག་ཨ། དེ་མདུན་ས་ནས་མདུན་ས་བྱེད་དགོས་རེད་བ། གསུམ་གཉིས་གཅིག་ར་སོག་ཤ་ཞྭ་མོ་སོག་ཁྱེད་ཡང་འདོན་དགོས་རེད། ལགས་སོ། ར་སོག་ཤ་ཞྭ་མོ་སོག་ཤ། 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 ཞྭ་མོ་སོག་ རེད། Thanks for watching.